ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ངེད་ཀྱིས་ད་ང་ལ་ཡ། ཁང་པ་གསར་པ་དེ་ཚོ་རྒྱ་སྐྱེད་དེ་ཚོ་ཚང་མ་སྟོན་རོགས་བྱེད་ད་ལབ་ནས་ང་ལ་རི་ཀུ་ཨེ་སི་བྱས་སོང་ར། ཨ་ནི་ངེད་ཀྱིས་སྔོན་མ་ནས་ལབ་སོང་ར། ཡ་ད་སྔོན་མ་ནས་ང་དུས་ཚོད་རག་མ་སོང་། ད་ཡང་ད་ང་དུས་ཚོད་ཆུང་ཆུང་ཞིག་བཏོན་ནས་ཨ་ནི་ངས་རྣམ་པ་ཚོ་ལ་སྟོན་ཡིན། ཨ་ནི་ཚང་མ་མཉམ་དུ་གཟིགས་ག་ཕེབས་ད། ད་ཁང་པ་འདི་རེད། ཨ་ནི་ཁང་པ་འདི་གི་ད། འགྲོ་ས་ལབ་ན་ཡ་ད་དང་ཤོས་དེ་ནི་ནས་སྤྲད་རེད། ང་ཚོ་དེ་སྐས་འཛེག་འདི་རེད། ད་དཔེ་ཚོ་རོ་ཅིག་མཐོང་གི་རེད་ར། ད་འདི་གནམ་གཤིས་འདི་གི་སྐྱོན་ནི་ད་གནམ་གཤིས་དཔེ་ཆར་པ་རྒྱག་རྒྱག་པ་ད་བསྡད་སོང་། ད་ད་རིང་གཅིག་པོ་ཨ་ནི་ཉི་མ་འདི་འགྲོ་ཤར་ནས་ཨ་ནི་ངེད་ཀྱིས་ཨ་ནི་བརྙན་ཐུང་འདི་ལེན་པ་ཡིན། ད་ཚང་མ་རྣམ་པ་ཚོ་ཚང་མ་མཉམ་དུ་གཟིགས་ད། ད་སྙིང་རྗེ་མོ་འདུག་ཁང་པ་ཡག་པོ་རྒྱག་འདུག་འགྲོ་ལབ་ན་བ་ལ་ཀོ་མེན་ཊི་སྟེར་རོགས་བྱེད། ལའིཀ་སྟེར་རོགས་བྱེད་ལབ་ར། ད་ང་ཚོ་འདི་རེད། ད་ཁང་པ་འདི་མེད། ང་ཚོ་སྒེའུ་ཁུང་དེ་ཚོ་དཔེ་ཆེན་པོ་ཡོད། ད་ལྟ་དེ་ནང་སྒོ་འཛུལ་ས་བྱོས་ར་དེ་རིང་། ད་ལྟ་དེ་ཚོ་ཚང་མ་ཨ་དཀར་ག་ཅིག་རེད་ར། ད་དེ་ནང་ལོགས་ལ་འཛུལ་བའི་དེ་ལ། ཨ་ནི་དེ་ཧོལ་རེད། ང་ཚོ་ཅིག་ཁང་པ་གི་བ་གི་ཧོལ་རེད་ར། ཁང་པ་ཐོག་ས་གཉིས་ཡོད། ད་ལྟ་དེ་བ་དེ་ཧོལ་རེད། གང་ཚང་མ་ཨ་ནི་ང་ཚོ་སི་ལིང་ཚང་མ་POP་ག་རེ་རེད། POP མིན་ས་ང་ཚོ་ཌི་ཛའིན་འགྲོ་སྟོན་གྱི་ཡོད། འོ་འདི་ག་རེད་ར། ཨ་ནི་ང་ཚོ་གི་ད་ཁང་པ་བ་གི་དང་པོ་དེ། འདི་རེད། ཁང་པ་དང་པོ་འདི་ར། དང་པོ་དེ་འདི་རེད། ད་རྣམ་པ་ཚོ་གིས་ལྟ་དུས་ད་ཨ་ནི་ཆུང་ཏོག་ཧོ་ཞུ་མཐོང་གི་ཡོད་ཀྱི་རེད་ར། ད་ཆུང་ཆུང་ཨེ་འདི་ཡོད་མ་རེད་ལབ་ར། ཁང་པ་དེ་10 by 10་རེད། ད་ཁང་པ་སའི་ཛི་ཞིག་ཡོད་ར། 10 by 10་རེད་ཚང་མ། ཁང་པ་གཉིས་པ་དེ་འདི་ཆགས་ཀྱི་འདུག་ཁང་པ་གཉིས་པ་དེ་གི་ནང་ལོགས་ལ་ཨ་ནི་ང་ཚོ་གི་ཅ་ལག་དེ་འདྲ་མང་པོ་བཞག་ཡོད་ར། ད་ཅ་ལག་དེ་ཚང་མ་ད་ལྟ་ཨ་ནི་འདི་ནང་ལོགས་ལ་ཕི་ཊིང་བྱེད་རྒྱུ་རེད། ཨ་ནི་འདི་གི་མཇུག་ལ་ཨ་ནི་ང་ཚོ་གི་གསང་སྤྱོད་ཁྲུས་ཁང་རེད། གསང་སྤྱོད་ཁྲུས་ཁང་དཔེ་ཆེན་པོ་ཡོད་རེད། ཨ་འདི་ཁང་པ་བ་གི་གསང་སྤྱོད་ཁྲུས་ཁང་དེ་རེད། ཨ་ནི་ཊའིལ་སི་ཚོ་ཚང་མ་འདི་གར་བཞག་ཡོད་རེད། རྣམ་པ་ཚོ་ཊའིལ་སི་ཚོ་སྙིང་རྗེ་མོ་འདུག་ན་ཨ་ནི་བ་ལ་སྙིང་རྗེ་མོ་འདུག་ལབ་ནས་ང་ཐམ་སབ་ཅིག་སྟེར་རོགས་བྱེད་ལབ་ཡིན་ར། འདི་གི་མཇུག་ལ་མཆོད་ཁང་རེད། ང་ཚོ་གི་མཆོད་ཁང་། ད་སྤྱིར་བཏང་གི་མཆོད་ཁང་ལབ་ཡ་དེ་དཔེ་ཆེན་པོ་དགོས་རེད་བ། མཆོད་ཁང་དེ་འོ་ཆེན་པོ་ཡོད་རེད་ང་ཚོ་གི་ཡོད། ད་འདི་སྒོ་རེད། སྒོ་དེ་ད་རིང་སླེབས་ཚར་ཟིན་རེད། འདི་མཆོད་ཁང་དེ་དཔེ་འོ་ཆེན་པོ་རོ་ཅིག་ཡོད་རེད། མཆོད་ཁང་དང་ཐབ་ཚང་གཉིས་ཆེན་པོ་ཡོད་རེད། ཨ་ནི་གཞན་པ་དེ་ཚང་མ་10 by 10་རེད། ད་ཐབ་ཚང་དེ་ལ་དམིགས་བསལ་གྱི་སྒོ་ཡོད་མ་རེད་ལབ་ཡ་ར། དེ་ཌི་ཛའིན་རེད། ཌི་ཛའིན། ཁང་པ་སྒོ་མེད་སྐྱོ་བྱས་སྒང་ལ་ཌི་ཛའིན་ད་སི་རི་ཡལ་འདི་ནང་སྟོན་གྱི་འདུག་བ་ཡ། འོ་འདི་འདི་སྒང་ལ་ད་དཔེ་རོ་ཤུ་ཡིན་མདོག་མདོག་རོ་རེད་ར། འདི་ཁང་པ་འདི་ག་ཅིག་ཨ་ནི་ཊའིལ་སི་འདི་ཚང་མ་ཨེ་འདི་གར་བཞག་ཡོད་རེད། ད་ཁང་པ་སང་འདི་ག་རེ། ཐབ་ཚང་འདི་ག་ཅིག་ཡང་ད་སེ་ཊིང་བྱེད་རྒྱུ་རེད་ར། ད་དེ་ཀ་པར་ད་ཚང་མ་བཟོ་རྒྱུ་རེད། རྣམ་པ་ཚོ་ཚང་མ་བཟོས་ཚར་ཡོད་ཅེ་ལ་ཡང་ང་སྒོ་ནས་ཅིག་སྟོན་གྱི་ཡིན་ད། ད་སྒང་ལ་འགྲོ་ར། སྒང་ལ་འགྲོ་ད་དེ་སྐས་འཛེག་དེ་སྒང་ལ་ཚང་། ད་འདི་སའིཌ་ལ་འདི་ལྕགས་ཅིག་དཀར་ཤ་གི་མཐོང་གི་འདུག་ཨ། འོ་འདི་ལ་ང་ཚོ་ད་ལྟ་སྐས་འཛེག་ག་ཅིག་ད་ང་ཚོ་ལག་པ་འཇུ་ས་ཡི་ར་ཡོད་ར། འོ་འདི་ད་ལྟ་བཟོས་རེད། ད་འོ་འདི་བཟོ་མཁན་ད་ལྟ་ཀུ་ལི་ད་རིང་སླེབས་མ་སོང་ར། ད་རིང་དེ་སྟེ་སང་ཉིན་སླེབས་འོ་ལ་སོ། ད་འདི་སྒང་གི་ཐོག་ཁ་གི་ཨ་ནི་ཧོལ་རེད་ར། འདི་སྒང་ལ་POP་དཀར་ཤ་ཡོད་རེད། ད་སྤྱིར་བཏང་གི་ང་ཚོ་ཧོལ་གཉིས་དེ་ལ་ཨ་ནི་ཌི་ཛའིན་དཀར་ཤ་ཡོད་རེད། ད་ཁང་པ་གི་ནང་ལོགས་ལ་ང་ཚོ་རུམ་གི་ནང་ལོགས་ལ་ག་རེ་ཡོད་མ་རེད། ད་འགྲོ་སོང་དཔེ་ཆེན་པོ་རེད་བ། ཁོ་རུམ་ནང་ལོགས་ལ་ག་ན་ད་རུམ་ཁོ་རང་ག་ཚོད་རུམ་ཁོ་རང་དཔེ་མང་པོ་ཡོད་རེད་ང་ཚོ་ལ་ཡོད། ཨ་ནི་ཧོ་འདི་གི་ཨ་ནི་ཧོལ་གཉིས་ཅོག་པོ་ཌི་ཛའིན་བཟོས་བཞག་ཡོད་རེད། ད་ང་ཚོ་འདི་ཁང་པ་འདི་ཚང་མ་སྟོན་ཡིན། ཚང་མ་མཉམ་དུ་གཟིགས་རོགས་ཕེབས་རོགས་གྱིས་གཟིགས་ག་ད་འདི་ཁང་པ་འདི་དང་པོ་འདི་བྱས། དང་པོ་འདི་རུམ་འདི་ནང་འཛུལ་བ་དང་ཨེ་ཊེཆ་རེད། རུམ་ཨེ་ཊེཆ་ཡིན་དུས་ཨ་ནི་རུམ་དང་པོ་འདི་ག་ནང་ལོགས་ལ་དེ། འདི་དང་ཚང་མ་ཨེ་ཊེཆ་རེད་ར། རུམ་གཅིག་ཁོ་རང་ནང་ལོགས་ལ་དང་པོ་འདི་བྱས། ཨེ་ཊེཆ་ཡོད་མཁན་དེ་གཅིག་པ་ཞིག་ཡོད་མ་རེད། ཁང་པ་འདི་གཉིས་བྱས། འདི་བ་ལ་གསང་སྤྱོད་ཁྲུས་ཁང་ཚང་མ་ཨེ་ཊེཆ་རེད། ཁང་པ་འདི། ཁང་པ་འདི་འདི་སི་པེ་ཤལ་འགྲོ་རེད། དེ་འདི་ག་ཅིག་ཊའིལ་སི་ཚང་མ་ད་ལྟ་ཐོན་གསར་བ་རེད་ལབ་ནས་ང་ཚོ་གི་ཐོན་གསར་བ་དེ་ཉོ་ག་ཕྱིན་པ། འོ་སྟོ། རྣམ་པ་ཚོ་སྙིང་རྗེ་མོ་མཐོང་ན་ཀོ་ཅི་ལའིཀ་སྟེར་རོགས་གྱིས། ལའིཀ་དེ་དྲན་པ་མ་བརྗེད་རོགས་གྱིས་ལབ་ར། ལའིཀ་དང་ཀོ་མེན་ཊི་མང་སི་སི་སྟེར་རོགས་གྱིས། ད་ཤེར་ད་བྱིང་མར་ཏེ། ཡིན་ནའི་ལའིཀ་ད་ཡིན་གཅིག་མིན་གཅིག་སྟེར་རོགས་གྱིས་ལབ་ར། ད་དང་པོ་འདི་ཚར་སོང་ཨ། ད་གཉིས་པ་འདི་དྲན་ད་རྣམ་པ་ཚོ། ད་དེ་ནས་མ་ཚང་མ་འདི་རེད། ད་ང་ཚོ་གི་ཁ་ལ་བ་རེད། ཝ་རན་ཌ་འགྲོ་ལེ་ཡོད་ཨ། འོ་ནི་འདི་རེད། ད་འདི་ལ་དཔེ་སྙིང་རྗེ་མོ་བཟོས་ཡོད་ད་ཇུ་ལ། ད་རུམ་གཉིས་པ་འདི་འདི་བྱས། རུམ་གཉིས་པ་དེ་འདི་བྱས་ཡི་འདུག་ད་ང་བི་ཌིའོ་དཔེ་འདི་ཡག་པོ་ལེན་ཐུབ་མ་སོང་། ཚང་མ་ལོ་ལ་དགོངས་འགལ་མེད་ཡ་ཞུ་ལབ་ར། ཨ་ནི་རུམ་གསུམ་པ་དེ་འདི་བྱས། གསུམ་པ་དེ་དཔེ་ཆུང་ཆུང་འགྲོ་གི་ཡོད་རེད། གསུམ་པ་དེ་ཆུང་ཆུང་ཡོད་རེད། ད་ཡིན་ནའི་ཆུང་ཆུང་ལབ་ན་དཔེ་མི་གཅིག་བསྡད་ས་ད་ཏག་ཏག་འགྲོ་ཅིག་རེད་ཤག་བསམ་གྱི་འདུག་ཨ་ནི་བཞི་པ་དེ་འདི་བྱས་ཡི་འདུག་ ད་དེ་ནས་སྒེའུ་ཁུང་ནས་མར་ལྟ་དུས་ད་ཨ་མ་སིན་དཔེ་སྐྱིད་ད་ཁོ། ཨ་ནི་ལྟ་དུས་ད་སི་ཊི་ལ་སླེབས་ཀྱི་ཡོད་འདི་འགྲོ་འདུག་ད་དངོས་གནས་ཁོ་རང་ད་རི་སྒང་འདི་ཚོ་ད་ཆར་པ་ཆར་པ་ཚང་མ་སྨུག་པ་ཁེངས་ནས། ཆར་པ་དཔེ་རྒྱག་གི་འདུག་དཀོན་མཆོག་དངོས་གནས་ཁོ་རང་ཀོ་ལེ་གལ་གྱི་གཞིས་ཆགས་ལ། ཉི་མ་ཉིན་གང་ཆར་པ་རེད་ཤག་འདི་གི་མཇུག་ལ་གསང་སྤྱོད་བྱས། ད་གསང་སྤྱོད་དེ་ཡང་ང་ཚོའི་ཊའིལ་སི་དེ་དཔེ་སྙིང་རྗེ་མོ་མཐོང་གི་འདུག་ར། དེ་ཐོན་རྙིང་པ་རེད་འདུག་ཡ། ཐོན་རྙིང་པ་རེད་འདུག་ར་ཡ། འོ་འདི་ཡིན་ནའི་དཔེ་སྙིང་རྗེ་དྲགས་འདུག་ད། འོ་སྙིང་རྗེ་མོ་འདུག་དེ་གསང་སྤྱོད་དེ་དེ་བྱས། ད་དེ་ནས་ནི་ཡ་རྣམ་པ་ཚོ་ཚང་མ་ཡར་ཕེབས་དང་འདི་རྫོགས་མེད་ད། ད་དེ་འདྲ་འདི་གང་ཆད་གང་ལ་འགྲོ་ཡིན་ད་ང་ཚོ་ག་ཞིག་ད་རྣམ་པ་ཚོ་ཚང་མ་མཉམ་དུ་ཡོང་རོགས་གྱིས། ད་མགོ་ནས་མཇུག་བར་ལྟ་རོགས་གྱིས་ལབ་ནས་ཞུ་ཡ་ཡིན། ད་དེ་ནས་ནི་ཡར་འགྲོ་དུས་ཨ་ནི་ང་ཚོ་ག་ཅིག་ཆད་མཐོང་གི་རེད། ཆད་ཀྱི་ནི་བ་ལ་ལྟ་དུས་ཨ་མ་སིན་དཔེ་སྐྱིད་པོ་མཐོང་གི་རེད་ད། དངོས་གནས་ཁོ་རང་བིའུ་དཔེ་སྙིང་རྗེ་མོ་ཡོད་རེད་ད། ང་ཚོ་གཞིས་ཆགས་ལ་ཀོ་ལེ་གལ་གྱི་གཞིས་ཆགས་ལ་དངོས་གནས་ཁོ་རང་། ད་རྣམ་པ་ཚོ་ཡར་ཕེབས་རོགས་གྱིས་མཉམ་དུ། ད་ཆད་ལས་ར། ད་ཆད་ད་ལྟ་ཡ་ལས་ཀ་དེ་ཚར་ཡོད་མ་རེད་ཡང་ད་དེ་འདི་རང་བཞག་བཞག་ཡོད་རེད། མི་སི་ཏྲི་གི་ཇུ་ལ་ལེན་ཡིན་ལ་ས། ད་དེ་ནས་མ་ཤི་ད་ཅང་ཐི་རེ་མཐོང་གི་འདུག་ད་འདི་འདི་རེད། ཨ་ལུ་བཏབ་བཞག་ཡོད་རེད་ང་ཚོ། གཞིས་ཆགས། དཔེ་གནམ་གཤིས་སྐྱིད་པོ། གནམ་གཤིས་བྱས། གནམ་གཤིས་འདི་ཚོ་དཔེ་སྙིང་རྗེ་མོ་མཐོང་གི་འདུག་ཨ། དངོས་གནས་ཁོ་རང་། དེ་ད་འདི་སྒང་ལ་ང་ཚོ་གི་སིན་ཊེག་སི་བཞག་རེད་ཡོ། འདི་སྒང་སིན་ཊེག་སི་བཞག་དེ་ནས་དེ་ཅང་ཐི་རེ་ཡོད་ད། གནམ་གཤིས་དེ་ཆར་པ་རྒྱག་རྒྱག་རེད་འདུག་ཡ། ད་ཧབ་ཏ་གཅིག་འགྲོ་སི་ར་ཆར་པ་རྒྱག་རྒྱག་བྱས་ནས། ད་རིང་གཅིག་པོ་ཉི་མ་ཏིས་ཅིག་ཤར་སི་དཔེ་སྐྱིད་པོ་རེད་ཤི་འདུག་གནམ་གཤིས་འདི་ཚོ་ཡ་ཏིས་གྲང་སིང་སིང་ཡ་ཉི་མ་ཤར་སིང་སིང་རོ་ཅིག་ཡོད་ར། འོ་འདི་འདི་ཡོད་སྐྱིད་པོ་འདུག་ཡ། ད་དེ་ནས་ནི་ཡ་ཕེབས་རོགས་བྱེད་ཚང་མ། ཨ་ནི་ང་ཚོ་གི་ཨེ་ཝི་ལེཇ་གི་གཞིས་ཆགས་མཐོང་གི་རེད། ད་ཨེ་ཝི་ལེཇ་རེད། ང་ཚོ་ཀོ་ལེ་གལ་གི་ཨེ་ཝི་ལེཇ་གི་ནང་ལོགས་ལ་རེད། དེ་དཔེ་སྐྱིད་མདོག་ཁ་པོ་རེད་ད་དངོས་གནས་ཁོ་རང་། རྣམ་པ་ཚོ། ད་རྣམ་པ་ཚོ་ད་ལྟ་ད་ངེད་ཀྱི་བརྙན་ཐུང་འདི་ལ་ལྟ་ནས་ད་དཔེ་སྙིང་རྗེ་མོ་མཐོང་ཡོད་ཀྱི་རེད། བིའུ་ཚོ་ཚོ་ར། ཨ་ནི་ཚང་མ་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས་ལབ་ར། ཨ་ནི་ལའིཀ་དང་ཀོ་མེན་མང་ཙི་ཙི་སྟེར་རོགས་གྱིས་ལབ། ངེད་ཀྱི་ཚོགས་པ་ནང་ལོགས་ཞུ་གསར་པ་ཡིན་ན་ཚང་མ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཐུགས་རྗེ་གནང་།